བའི་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། རྣམ་པ་ཚོས་མཁྱེན་གསལ་ལྟར་འདི་ག་རླུང་འཕྲིན་ཁང་གིས་ད་ཉེ་ལམ་ནས་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་སྤྱི་འཐུས་ཀྱི་འོས་མི་བཞེངས་མཁན་གྱི་མི་འགྲོ་གསར་པ་རྣམས་ཀྱི་ངོ་སྤྲོད་ང་ཚོ་འདུག་ཞུ་བཞིན་པ་རེད། ཨ་ནི་དེ་རིང་གི་ལས་རིམ་འདི་ལྟ་བུ་མཚོན་ན་མདོ་སྨད་ཆོལ་ཁ་ནས་སྤྱི་འཐུས་ཀྱི་འོས་མི་བཞེངས་མཁན་མི་འགྲོ་གསར་པ་ཁག་ཅིག་ང་ཚོ་འདུག་ངོ་སྤྲོད་ཞུ་གི་ཡིན། ད་སྤྱིར་བཏང་ནས་སྔོན་འགྲོའི་འོས་བསྡུ་ཆེན་མོའི་ནང་ལོགས་ལ་ཡ་མང་ཚོགས་ནས་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་གཞིར་བཟུང་སྤྱི་འཐུས་ཀྱི་འོས་ཆོས་ཚང་བའི་མི་སྣ་སུ་འདྲ་ཞིག་ལ་ཡ་འདུག་འོས་འཕེན་ཆོག་གི་ཡོད་རེད་དེ། ད་ང་ཚོས་ཀྱི་འདུག་རྒྱུས་ལོན་བྱས་པ་གཞིར་བཟུང་ལྟར་ན་ད་རེས་ཀྱི་འོས་བསྡུ་ཆེན་མོའི་ནང་ལོགས་ལ་ཡ་ཡོངས་གྲགས་སུ་མདོ་སྨད་སྤྱི་འཐུས་ནང་ལོགས་ལ་ཡ་བཞེངས་མཁན་ད་ལྟ་བར་དུ་མི་འགྲོ་གསར་པ་ལྔ་ཆགས་ཀྱི་འདུག་ཡིན་ནའི་ལས་དེ་དག་ནང་ལོགས་ནས་ཡང་གང་ཟག་གཅིག་གིས་སྒེར་གྱི་རྒྱུ་མཚན་རྐྱེན་པས་ཁོ་རང་དྲིལ་བསྒྲགས་ཀྱི་ལས་རིམ་ནང་ལོགས་ལ་ཡ་འདུག་ཞུགས་ཀྱི་མིན་ལབ་ནས་སྔོན་ནས་ཐག་གཅོད་ཟིན་པ་ཅིག་རེད་ཤག་དེ་འདྲ་སོང་ཙང་ང་ཚོས་ཀྱི་ལས་རིམ་འདི་ནང་ལོགས་ལ་ཡིན་ནའི་ཡང་གཅིག་མཚུངས་ཀྱི་ད་མཉམ་ཞུགས་བྱེད་ཀྱི་མིན་ལབ་ནས་འདུག་ཁོ་རང་གིས་གསུངས་གནང་སོང་། རྩ་བའི་མདོ་སྨད་ཆོལ་ཁ་ནས་ཡོངས་གྲགས་སུ་སྤྱི་འཐུས་ནང་ལོགས་ལ་ཡ་བཞེངས་མཁན་གྱི་འོས་མི་གི་གྲངས་ཀ་དེ་མདོ་སྟོད་དང་དབུས་གཙང་བྱས་པ་ཡིན་ན་ཏོག་ཙམ་ཉུང་བ་ཆགས་ཀྱི་འདུག་བོད་གཞིས་བྱེས་གཉིས་སུ་གནས་པའི་ཁ་བ་གངས་ཅན་པའི་བོད་རིགས་སྤུན་ཟླ་ཡོངས་ལ་སྤྱི་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལ་ལྷ་རོང་ཞུ་གི་ཡོད། ད་ལྟའི་ཆ་ལ་རྒྱ་གར་ལྷོ་ཕྱོགས་མཱི་སུར་གྲོང་ཁྱེར་ལ་བསྡད་ཀྱི་ཡོད། ཁྲིམས་ལུགས་རིག་པ་བའི་ཆེད་ལས་ཀྱི་ངོ་བོའི་ཐོག་ནས་ད་ལྟའི་ཆ་ལ་ཆབ་སྲིད་དང་མང་གཙོའི་ཐོག་ལ་ཉམས་ཞིབ་ཀྱི་ལས་ཀ་བྱེད་དང་བྱེད་བཞིན་པ་ཡིན། བོད་པའི་རླུང་འཕྲིན་ཁང་VOTགི་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་2026ལོ་གསར་པའི་ནང་ལོགས་ལ་ཡ་ང་ཚོ་ཚང་མ་ལོ་ཨ་ནི་ནད་མེད་ཚེ་རིང་བསམ་དོན་ཇི་བཞིན་འགྲུབ་པའི་གི་སྨོན་ལམ་བཏབ་ཀྱི་ཡོད། ང་རང་གི་མིང་ལ་ཡ་ལྷ་མོ་སྐྱབས་ཡིན། ཨ་ནི་ད་ལྟ་སྦེང་ལོར་MVJམཐོ་སློབ་ནང་ལོགས་ལ་ཁྲིམས་དང་ཚན་རིག་གི་ཐོག་ནས་ནག་ཅན་པ་འཛིན་བཟུང་བྱེད་ཡ་གི་ཨ་ནི་ཅིག་ག་ཚོད་རེད། སློབ་ཚན་དེའི་སྒང་ལ་ཡ་ཨ་ནི་མཐོ་སློབ་ཀྱི་ཕྲུ་གུ་ཚོ་ལ་ཡ་སློབ་ཁྲིད་བྱེད་བཞིན་པ་དེ་འདྲའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད། ངའི་མིང་ལ་ལྷ་ལུང་རྒྱལ་ཟེར་གི་ཡོད། སྤྱིར་བཏང་གི་ང་ཚོ་གི་ཁྱིམ་རྒྱུད་ཀྱི་མིང་དེ་བླ་མ་ཚང་ཡིན་དུས་སྒང་ལ། ཡིག་ཆ་དང་དེ་རིགས་མང་པོ་ཅིག་གི་སྒང་ལ་བླ་མ་ཚང་ལྷ་ལུང་རྒྱལ་ཟེར་གི་ཡོད། ད་ད་ལྟའི་ཆ་ལ་ང་སྡོད་ས་དེ་བཞུགས་སྒར་རྡ་རམ་ས་ལ་ཡིན། ཨ་ནི་ང་རང་གི་ད་སྐྱེས་ཡུལ་འདྲ་བོ་ཞིག་ཡིན་པ་ན་མདོ་སྨད་རེབ་གོང་རེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། རང་ལོ་31ལ་སོན་པའི་ལྷ་རོང་ལགས་ནི་ཨ་མདོ་རྔ་བ་ནས་ཡིན་པ་དང་། ཆུང་དུས་རྒྱ་གར་ལ་བཙན་བྱོལ་དུ་འབྱོར་རྗེས་མ་སུ་རི་བོད་ཕྲུག་ཁྱིམ་སྡེ་དང་དེའི་ཡན་ལག་རཱཇ་པུར་བོད་ཁྱིམ་སློབ་གྲྭའི་ནང་གཞི་རིམ་སློབ་སྦྱོང་འགྲིམས་ཏེ། དགའ་ལྡན་ཕོ་བྲང་སློབ་ཕྲུག་གཟེངས་རྟགས་ཐོབ་མྱོང་ཡོད་པ་དང་། འཛིན་རིམ་12རྗེས་ཀར་ནཱ་ཊ་ཀ་མངའ་སྡེའི་ཁྲིམས་ལུགས་གཙུག་ལག་སློབ་གཉེར་ཁང་ནས་ཁྲིམས་ཀྱི་ཆེད་སྦྱོང་ཐོག་གཙུག་ལག་རབ་འབྱམས་པའི་ལག་ཁྱེར་ཐོབ་པ་ཞིག་རེད་འདུག་ཁོང་གིས་མཐོ་སློབ་འགྲིམ་པའི་ཞོར་དུ་མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་དང་། ལྷོ་ཕྱོགས་བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པ་སོགས་ཀྱི་ནང་ལས་འགན་སྣ་མང་བཞེས་མྱོང་ཡོད་པ་དང་། ལྷག་པར་ཕྱི་ལོ་2018ལོར་རྒྱ་གར་རྒྱལ་ཡོངས་བོད་རིགས་སློབ་ཕྲུག་མཐུན་ཚོགས་ཡོངས་ཀྱི་བར་འབྲེལ་ལམ་དམ་ཟབ་དང་ནུས་པ་མཉམ་སྤུངས་ཡོང་ཕྱིར། གཞོན་སྐྱེས་འདུ་འཛོམས་ཆེན་མོ་ཞིག་འགོ་འཛུགས་ཀྱིས། དེའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཐོག་མ་དེ་ཡང་གནང་འདུག་ཁོང་ཕྱི་ལོ་2019ལོར་བོད་མིའི་སྒྲིག་འཛུགས་ཀྱི་50འི་གཞོན་སྐྱེས་ཚོགས་འདུའི་ཐོག་ལོ་ན་35མན་གྱི་གཞོན་སྐྱེས་སྐུ་ཚབ་ལྔ་བསྐོ་གཞག་གནང་བའི་ཁོངས་ནས་གཅིག་ཡིན་པ་མ་ཟད། ཏོག་དབྱིབས་ནད་ཡམས་སྐབས་མཱི་སུར་གྲོང་ཁྱེར་དུ་གཞན་ཕན་ཐེབས་རྩ་གསར་འཛུགས་ཀྱིས་མཱི་སུར་བོད་ཀྱི་སྡོད་ཁང་གི་འགན་འཛིན་གནང་འདུག་དེ་བཞིན་དམངས་གཙོ་དང་བགྲོ་གླེང་ཞེས་པའི་ལས་གཞི་འགོ་འཛུགས་ཀྱིས་འདས་པའི་ལོ་6ལྷག་གི་རིང་དམངས་གཙོ་དང་འབྲེལ་བའི་བསམ་ཚུལ་བསྡུ་ལེན་གྱིས་ཞིབ་འཇུག་སྙན་ཐོ་དང་ཉམས་ཞིབ། གྲོས་བསྡུར་དང་བགྲོ་གླེང་། བཅར་འདྲི་སོགས་ཀྱི་ལས་དོན་སྣ་མང་བསྒྲུབས་པ་མ་ཟད། ཕྱི་ལོ་2023ལོ་ནས་བོད་མིའི་སྒྲིག་འཛུགས་ཀྱི་དང་བླངས་བོད་དོན་ཞུ་གཏུག་རུ་ཁག་གི་ཚོགས་མི་དང་ལྷན་དུ་རྒྱ་གར་ལྷོ་ཕྱོགས་ཀྱི་འབྲེལ་མཐུད་པའི་ཐུགས་འགན་བཞེས་མྱོང་ཡོད་པ་རེད། ད་བར་ཁོང་གིས་མ་འོངས་བོད་ཀྱི་མདུན་ལམ་འཚོལ་ཞིབ་ཚོགས་འདུ་དང་། གོ་ལའི་ཕུགས་འཆར། ན་གཞོན་ཉམས་ཞིབ་ཚོགས་འདུ། རྒྱལ་སྤྱིའི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་སོགས་ཀྱི་ཚོགས་འདུ་དང་ཟབ་སྦྱོང་མང་པོ་ལ་གཏམ་བཤད་དང་ཟབ་ཁྲིད། སྦྱོང་བརྡར་ཙམ་མ་ཟད། ཕྱི་ལོ་2024ལོར་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་རྒྱ་གར་གྱི་རྩ་ཁྲིམས་སློབ་ཁྲིད་གནང་འདུག་ཁོང་ད་ལྟའི་ཆར་མཱི་སུར་གྲོང་ཁྱེར་དུ་བཞུགས་ཏེ། ཁྲིམས་ལུགས་རིག་པའི་ཆེད་ལས་དང་ཉམས་ཞིབ་པའི་ཕྱག་ལས་གནང་བཞིན་ཡོད་པ་རེད་འདུག་ད་རེས་སྐབས་18པའི་སྤྱི་འཐུས་ལངས་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་འདྲ་བོ་འདི་གཉིས་ཆགས་བསྡད་ཡོད། དང་པོ་འདི། ད་ང་ཚོ་བོད་ས་ཤོར། ཨ་ནི་བཙན་བྱོལ་བ་ཆགས་ནས་ད་ལྟ་བར་དུ་ལོ་65ལྷག་ཕྱིན་བསྡད་ཡོད་རེད། བོད་རྒྱའི་དཀའ་རྙོག་ད་དུང་སེལ་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་དགུང་ལོའི་གནས་བབ་རེད། རྒྱལ་སྤྱིའི་ཆབ་སྲིད་ཀྱི་ཁོར་ཡུག་གི་འགྱུར་ལྡོག་རེད། ལྷག་པར་དུ་བོད་ནང་གི་ཛ་དྲག་གི་གནས་སྟངས་འདིའི་འོག་ལ་ཡ། ད་ཁྱོན་ཡོངས་ཀྱིས་བལྟས་པ་ཡིན་ན་ད་ལྟའི་ཆ་ལ། བོད་དང་བོད་མི་རིགས་ཟེར་ཡ་དེ་ཆགས་དང་འཇིག་གི་ཨ་ནི་དུས་ཚོད་ཀྱི་གཉན་འཕྲང་ཅན་ཆགས་བསྡད་ཡོད་རེད། དེ་འདྲའི་གི་དུས་ཚོད་གཉན་འཕྲང་ཅན་གྱི་འོག་དེ་ལ་ང་རང་ཚོ་བོད་པ་མི་རེ་ངོ་རེ་ནས་ཅིག་སྤྱི་པའི་རྩ་དོན་ལ་ནུས་པ་སྤུངས་ཡ་གི་དུས་ཚོད་ཅིག་རེད་ཤག་མ་གཏོགས་ཅིག་གི་ཉི་མ་གང་འཁྱོལ་བྱེད་ཡ་དང་ཨ་ནི་རང་མགོ་གང་ཐོན་བྱེད་ཡ་གི་དུས་ཚོད་ཅིག་རེད་བསམ་གི་མེད། གཉིས་ནས་ཨ་ནི་ད་སོ་སོ་ལྟ་བུ་ཡིན་པ་ཡིན་ན་ཆུང་དུས་ནས་ཨ་ནི་རྒྱ་གར་ལ་ཡ་བཙན་བྱོལ་སླེབས་བྱས་མ་སུ་རི་བོད་ཕྲུག་ཁྱིམ་སྡེའི་ནང་ལོགས་ལ་ད་ཀྲིང་མོ་དང་དར་ཟས་བྱས་སློབ་གྲྭ་འགྲིམ་ཡ་གི་གོ་སྐབས་རག་ ཨ་ནི་རྒྱ་གར་གྱི་མཐོ་སློབ་དེ་ཚོ་ནང་ལ་ཁྲིམས་ཀྱི་སློབ་སྦྱོང་བྱེད་ཡ་གི་གོ་སྐབས་རག་ཅིག་ད་ལྟ་གང་ཡོད་པ་དེ་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་བོད་ཁྱིམ་གྱི་བཀའ་དྲིན་ཡིན་མ་གཏོགས་ཅིག་སོ་སོ་གིས་འཇོན་བཞག་པ་ཅིག་རྩ་བ་ཉིད་ནས་མེད། དེ་འདྲ་སོང་ཙང་ད་ད་ཆ་ཨ་ནི་སོ་སོ་ཆེན་པོ་ཆགས་ཡོང་དུས་ཚང་མ་ལ་ཡ་ཨ་ནི་ཅིག་དྲིན་ཆེན་དྲིན་དུ་བརྩི་བའི་ཐོག་ནས་ད་དྲིན་ལན་འཇལ་གྱི་དུས་ཚོད་ཅིག་རེད་བསམ་གྱི་ཡོད། ལྷག་པར་དུ་ཨ་ནི་ང་རང་སྔོན་མ་འཛིན་གྲྭ་11་ཡིན་པའི་སྐབས་དེ་རང་མ་སུ་རི་བོད་ཕྲུག་ཁྱིམ་སྡེ་གི་ལོ་50་འཁོར་བའི་དུས་སྟོན་སྐབས་ལ་རྒྱལ་བ་རིན་པོ་ཆེ་མཆོག་གིས་བཀའ་སློབ་ནན་པོ་ཅིག་ཕེབས་གནང་སོང་། ཁྱེད་རང་ཚོ་བོད་པ་ཚོ་ས་ཆ་ག་ལ་བཞུགས་ཀྱི་ཡོད་ནའི་འདྲ། ལས་དོན་ག་འདྲ་ཞིག་སྒྲུབ་ཀྱི་ཡོད་ནའི་འདྲ། གང་ལྟར་དཔེ་ཀོ་ས་ལ་མ་ཐུག་བར་དུ་བོད་སྤྱི་པའི་རྩ་དོན་དེ་མ་བརྗེད་པ་གནང་ཟེར་བཀའ་སློབ་ནན་པོ་ཞིག་ཕེབས་གནང་སོང་། ཨ་ནི་བཅའ་ཁྲིམས་འོག་ལ་ཡ་ང་རང་ཚོ་བོད་པའི་བདེན་མཐའ་གསལ་བའི་གི་ལས་འགན་ཞིག་དོན་ཚན་13་འོག་ལ་ཚང་མ་ལ་བཀོད་བཞག་ཡོད་རེད། དེ་འདྲ་སོང་ཙང་བོད་མི་རིགས་ཀྱི་ཆེ་མཐོང་དང་རང་དབང་སླར་གསོ། འགྲོ་བ་མིའི་ཐོབ་ཐང་བསྐྱར་གསོ་བྱེད་ཆེད་དུ་ཨ་ནི་སོ་སོའི་ངོས་ནས་ད་ནུས་པ་སྤུངས་ས་རོ་དེ་ག་བ་ལ་ཡོད་པ་ཡིན་ནའི་ནུས་པ་སྤུངས་ཡ་གི་འབད་བརྩོན་ཞུས་དང་ཞུ་མུས་ཡིན། དེ་བྱེད་དུས་ཚང་མ་ལ་ཡ་རྒྱུ་མཚན་འདི་ཚོའི་ཐོག་ནས་ཨ་ནི་ད་རེས་བོད་མི་མང་གི་སྤྱི་འཐུས་ཀྱི་འོས་མི་ལ་ལངས་ཀྱི་ཡོད་ཟེར་ཞུ་ཡ་ཡིན། ལྷ་མོ་སྐྱབས་ལགས་ནི་ལོ་5་ཡི་སྐབས་བོད་ནས་རྒྱ་གར་དུ་བཙན་བྱོལ་དུ་འབྱོར་བ་ཞིག་ཡིན་པ་དང་། ཐོག་མའི་ཆར་སུ་ཇཱ་བོད་ཁྱིམ་དུ་སློབ་ཞུགས་ཀྱིས་འཛིན་རིམ་10་པ་དང་12་ཀྱི་བསླབ་པ་མཐར་ཕྱིན་ཏེ། རིམ་བཞིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་JN University མཐོ་སློབ་ཏུ། ཉེས་ཅན་ཁྲིམས་ཆད་ཚན་རིག་སློབ་ཆེན་དུ་ཉེ་བའི་གཙུག་ལག་རབ་འབྱམས་པའི་ལག་ཁྱེར་བཞེས་ཡོད་པ་མ་ཟད། དེ་ནས་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་ཡི་རྒྱལ་ས་ཏྲི་ཝན་དྲམ་ནང་གི་Infinity College of Education མཐོ་སློབ་ནས་དགེ་རྒན་གྱི་ཕྱག་ལས་གནང་བ་དང་། ད་ལྟའི་ཆར་སྦེང་ལོར་དུ་MVJ College of Science and Commerce ཉེས་ཅན་རྩད་གཅོད་ཁྲིམས་ཆད་ཚན་རིག་སློབ་གྲྭ་ཆེན་མོར་དགེ་རྒན་བྱེད་བཞིན་ཡོད་པ་རེད་འདུག། ད་ལྟའི་ང་རང་ཨ་ནི་བོད་མདོ་སྨད་ཆོལ་ཁའི་གི་ཨ་ནི་སྤྱི་འཐུས་ལ་ཡར་ལངས་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་འདྲ་ཁ་ཤས་ཅིག་ཡོད། ད་ད་ལྟ་ནས་བརྩིས་ནས་ཨ་ནི་ལོ་5 10 15 20་དེ་ཨ་ནི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད་རེད་བ། ང་རང་ཚོ་ཨ་ནི་བོད་པའི་གི་གནས་སྟངས་དེ་ཛ་དྲག་པོའི་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་རེད་བ། དེ་ཡིན་དུས་ཙམ་པ་ཡ་གནས་སྟངས་དེ་འདྲ་ཅིག་གི་སྐབས་སུ་ཡ་མང་པོ་ཅིག་གིས་ད་སྤྱི་ཚོགས་དྲ་རྒྱ་ཡིན་ན་རེད། ནང་ལོགས་ལ་མང་པོ་ཅིག་ཤེས་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ལས་འགན་འཁྱེར་ཡ་ལ་ཡ་ཨ་ནི་ཅིག་གཡོལ་ཡ་དང་། འགན་འཁྱེར་ཡ་ལ་ཡ་ཨ་ནི་ཅིག་ཐེ་ཚོམ་ཟ་ཡ་དང་། དེ་འདྲའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་རེད་བ། དེ་ཡིན་དུས་ཙམ་པ་ཡ་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་གི་ཨ་ནི་ཅིག་ག་ཚོད་རེད། བོད་པའི་གི་ཨ་ནི་གནས་སྟངས་ཛ་དྲག་པོ་དེ་འདྲའི་སྐབས་སུ་ཡ་ཨ་ནི་གཡོལ་མ་འགྲོ་ཡ་བྱས་ནས་ཨ་ནི་སོ་སོ་ཨ་ནི་ཅིག་ག་ཚོད་རེད། ད་ཞབས་ཕྱི་ཞུ་གི་ཡིན། ཨ་ནི་གོང་ས་མཆོག་ཨ་ནི་དགུང་ལོ་བགྲེས་པོ་ཕེབས་བསྡད་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ཡ་སོ་སོའི་སེམས་ནང་ལོགས་ལ་ད་ག་དུས་ཡིན་ནའི་ཅིག་བསམ་བློ་འདྲ་མི་འདྲ་དེ་འདྲ་མང་པོ་ཅིག་འཁོར་གྱི་ཡོད་རེད་རེད་བ། དེ་ཡིན་དུས་ཙམ་པ་ཡ་བསམ་བློ་དེ་ཚོའི་ཡ་ཨ་ནི་ཅིག་ག་ཚོད་རེད། ང་རང་ལ་ཡ་ད་ཅིག་སེམས་ཤུགས་འདྲ་བོ་ཅིག་སྤར་བྱས། ད་ཅིག་མ་བྱས་ན་འགྲིག་གི་མི་འདུག་བསམ་ཡ་གི་དེ་འདྲས་ཀྱི་ཅིག་ག་ཚོད་རེད། གནས་སྟངས་དེ་འདྲ་མང་པོ་ཆགས་མྱོང་རེད་བ། དེ་ཡིན་དུས་ཙམ་པ་ཡ་འགན་འཁྱེར་ནས་ཨ་ནི་ཅིག་ད་ཞབས་ཕྱི་ཞུ་ཡ་གི་ཐག་ཆོད་པ་དེ་འདྲའི་གནས་སྟངས་དེ་འདྲ་ཅིག་ཡིན། དེ་ཡིན་དུས་ཙམ་པ་ཡ་མི་མང་ནང་ལོགས་ལ་ཡ་གཞོན་སྐྱེས་ལངས་དགོས་ཡ་གི་བསམ་ཚུལ་ཡོད་པ་ཅིག་བྱས། གཉིས་པ་དེ་ལ་ཡ་ཨ་ནི་མི་མང་ནང་ལོགས་ལ་ཡ་ཨ་ནི་ང་རང་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་མཁན་མི་ཉུང་བ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལོ་ང་རང་སྤྱི་འཐུས་ལ་ལངས་ཀྱི་ཡོད་ལབ་ཡ་གི་དེ་འདྲའི་གནས་སྟངས་དེ་འདྲ་ཅིག་ཡིན། ལྷ་ལུང་རྒྱལ་ལགས་ནི་མདོ་སྨད་རེབ་གོང་དུ་འཁྲུངས་པ་ཞིག་ཡིན་པ་དང་། བོད་ནས་སློབ་ཆེན་ཐོན་རྗེས། ཕྱི་ལོ་1999་ལོར་རྒྱ་གར་དུ་བཙན་བྱོལ་དུ་འབྱོར། དེ་ནས་ཤེས་རབ་དགའ་ཚལ་སློབ་གླིང་དུ་ལོ་གཅིག་མ་ཟིན་ཙམ་གྱི་རིང་སློབ་གཉེར་གནང་སྟེ། ཕྱིས་སུ་ནོར་གླིང་མཐོ་སློབ་ནས་བསླབ་པ་མཐར་སོན་བྱུང་འདུག། ཕྱི་ལོ་2023་གྱི་ལོ་མཇུག་ནས་སློབ་གླིང་དེར་རིག་གཞུང་ཉམས་ཞིབ་པ་དང་། མཐོ་སློབ་དགེ་རྒན་གཅིག་ལྕོགས། ཁེ་གཙང་སློབ་དགེ་བཅས་ཀྱི་ལས་སྒོར་སྔ་ཕྱིར་ཞུགས་ཡོད་པ་རེད། དེའི་རྗེས་ཕྱི་ལོ་2013་ནས་དཔལ་ལྡན་དགའ་ལྡན་ཕོ་བྲང་གི་ལས་གཞིའི་འོག་མདོ་སྨད་ལོ་རྒྱུས་ཞིབ་འཇུག་བྲིས་རྩོམ་གྱི་ཕྱག་ལས་གནང་བ་དང་། ཕྱི་ལོ་2001་ནས་ཧི་མ་ལ་ཡའི་རིག་གཞུང་རྒྱུན་འཛིན་གྱི་དམིགས་སྒོར་ནང་བསྟན་རམ་འདེགས་ཚོགས་པ་བཙུགས་ཏེ། ད་བར་ཚོགས་པ་དེའི་འཛིན་སྐྱོང་གི་རྐང་འཛིན་མི་སྣའི་གྲས་ཡིན་པ་རེད། མ་ཟད་ཁོང་ནི་ཕྱི་ལོ་2025་ལོར་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འོས་བསྡུའི་འགན་འཛིན་ཆེད་མི་འགྲོ་གཉིས་འཆར་འབུལ་ཞུས་པའི་ཁོངས་ནས་གཅིག་ཆགས་ཀྱི་ཡོད་པ་རེད། ཡང་སང་ཉིན་ང་ཚོ་སྤྱི་ཚོགས་དེ་ལ་ད་དཀའ་ཁག་ཅིག་ཡོད་པ་དེ་གང་རེད་ལབ་ན། ང་ཚོ་གི་ཁྱོན་ཡོངས་ཀྱི་ཆིག་སྒྲིལ་དེ་ལ་ད་གང་ལ་གང་འཚམ་གྱི་གོད་ཆག་བྱུང་ཡོད་པ་དེ་རེད། ད་སྤྱིར་བཏང་གི་གནད་དོན་ག་རེ་ཅིག་ཡིན་པ་ཡིན་པ་ན་དེའི་གི་རྩ་བ་དེ་ང་ཚོས་འཚོལ་ཞིབ་བྱས་ནས་སྔོག་འདོན་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག། དེ་རེད་བཞིན་དེ་ང་འདྲ་བོ་སྒེར་ངོས་ནས་ཅིག་བལྟས་པ་ཡིན་པ་ན། ང་ཚོ་གི་སྤྱི་ཚོགས་ལ་ཡ་ཆིག་སྒྲིལ་ཡོང་གི་མེད་པ་གི་ད་ཁུངས་གཞི་དེ་ག་བ་ནས་ཡོང་དགོས་པ་ལབ་ན། བོད་མི་མང་ཨ་ནི་སྤྱི་ཚོགས་ར་བ་གི་ནང་ལོགས་ན་ཡོང་གི་ཡོད་པ་དེ་ལ་ད་སོ་སོ་གི་སེམས་ཐག་བཅད་པ་དེ་འདྲ་ཅིག་རེད། ད་དེ་གི་ནང་ལོགས་ནས་དཔེ་ཅིག་བཞག་པ་ཡིན་པ་ཡིན་ན། ད་གོང་ས་སྐྱབས་མགོན་ཆེན་པོ་གི་དབུ་མའི་ལམ་དེ་ཨ་ནི་འཚོལ་ཞིབ་ཀྱི་མཐའ་མ་དེ་ལ་ང་ཚོ་བོད་མི་སྤྱི་ཡོངས་ལ་ཡང་གྲོས་མོལ་གྱི་ཚུལ་དུ་ཕར་གནང་རྗེས། ཨ་ནི་གཞིས་བྱེས་བོད་མི་ ད་ཚད་གཞི་མཐོན་པོ་གི་སྒང་ཐོག་དེ་རྒྱབ་སྐྱོར་བྱས་ཏེ་ང་ཚོ་གི་ལམ་སྲོལ་འདི་གཏན་འབེབས་བྱས་ཡོད་པ་རེད། ཡིན་པ་ཡིན་ན་དེ་རིང་སང་ཉིན་གྲོས་ཚོགས་ར་བ་གི་ནང་ལོགས་ལ་ཨ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་དང་ཡིད་ཆེས་མེད་ཟེར་ཏེ་སྐད་གསང་མཐོན་པོ་གི་སྒང་ནས་ཁོ་བཤད་ཀྱི་ཡོད་པ་ལྟ་བུ། ད་ད་ག་ནང་བཞིན་དུ་དཔེར་ན་གཅིག་གི་ང་ཚོ་གི་ལྷ་དང་སྲུང་མ་ཟེར་བ་དེ་བོད་པ་གི་ལོ་རྒྱུས་ཀྱི་བང་རིམ་གཅིག་རེད། ལོ་རྒྱུས་ཀྱི་བང་རིམ་གྱི་ནང་ནས་ཀྱང་བང་རིམ་གཏིང་ཟབ་ཤོས་ཀྱི་ལོ་རྒྱུས་ཀྱི་རིམ་པ་གཅིག་ང་ཚོ་རིག་གཞུང་གི་རིམ་པ་གཅིག་རེད། ཡིན་པ་ན་ད་དེ་ཚོ་ལ་ཅིག་ད་རྒོལ་རྡུང་ཟེར་ན་རེད། འགོག་རྒོལ་ཟེར་ན་རེད། ཨ་ནི་སྐྱོན་བརྗོད་ད་འདྲ་མི་འདྲ་མང་པོ་ཅིག་བྱེད་ཡོང་གི་ཡོད་པ་ལྟ་བུ། ཨ་ནི་ད་ག་ནང་བཞིན་དུ་ང་ཚོ་བཙན་བྱོལ་གྱི་ད་ལོ་ངོ་50 60ཅིག་གི་ནང་ལ་བྱུང་བསྡད་པ་གི་དོན་གནད་ཁ་ཤས་ཀྱི་སྒང་དུ་བ་ན་ཨ་ནི་དོན་དངོས་མ་བརྗོད་པ་ཅིག་འཁྱོག་བརྗོད་བྱས། འདི་འདྲའི་གི་རིམ་པ་མང་པོ་ཅིག་ཡོང་དུས་སྒང་ན་རང་བཞིན་གྱིས་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཐུགས་འདྲེས་མེད་པ་གི་ད་ཤུགས་རྐྱེན་ཅིག་ཐེབས་ཡོང་གི་ཡོད་པ་རེད་པ། དེ་འདྲ་སོང་ཙང་ད་ང་ཚོ་གང་ལབ་ན་ཁོ་གྲོས་ཚོགས་ར་བ་གི་ནང་ལོགས་ནས་གང་ཟིག་བདེན་པ་ཡིན་པ་དང་གང་ཟིག་བདེན་པ་མིན་པ་བདེན་རྫུན་གྱི་དབྱེ་བ་ཏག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 ་བགར་དགོས་པ་དེ་དཔེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ད་དེ་རིང་སང་ཉིན་ང་ཚོ་གྲོས་ཚོགས་ར་བའི་ནང་ལོགས་ན་ཡ་ཨ་ནི་ཏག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 ་ད་ཅིག་གི་ག་རེ་ཟེར་བདེན་པ་མིན་པ་ཅིག་གི་འུར་ཟིང་མཐོན་པོ་གི་ག་ཚོད་ཅིག་བཤད་པ་ཡིན་པ་ན་ཡང་དེ་ལ་ཁོ་བདེན་པ་བསྡུར་ཐུབ་མཁན་གི་མི་དེ་ཧ་ཅང་ཉུང་ཉུང་ཡིན་པ་གི་ད་ང་ལ་དེ་འདྲའི་ཁོ་ཚོར་བ་ཅིག་ཡོང་གི་འདུག་དེ་འདྲའི་སོང་ཙང་ཨ་ནི་སོ་སོ་གལ་སྲིད་མ་འོངས་པ་ན་གྲོས་ཚོགས་ར་བ་དེའི་གི་རྐུབ་བཀྱག་གི་སྒང་ལ་འགྲོ་རྒྱུ་གི་གོ་སྐབས་དང་ལྡན་པ་ཡིན་པ་ཡིན་ན། ཨ་ནི་དོན་དག་གང་ཟིག་ཡིན་མིན་ལ་མ་ལྟོས་པ་ཅིག་ཁོ་ཅིག་བདེན་རྫུན་གི་དབྱེ་བ་དེ་ཕུ་ཐག་ཆོད་པོ་ཅིག་ལ་ཁོ་པར་བརྡར་ཤ་གཅོད་དགོས་བསམ། འོ་དེ་འདྲའི་གི་བསམ་བློ་ཅིག་ཡོད། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བའི་མི་སྣ་དེ་དག་ནི་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་སྤྱི་འཐུས་ཀྱི་འོས་མི་བཞེངས་མཁན་མི་འགྲོ་གསར་པ་སོ་སོའི་ངོ་སྤྲོད་རེད། ང་ཚོའི་ངོས་ནས་ཁོང་རྣམ་པ་ལ་ཡ་མ་འོངས་པ་གལ་སྲིད་སྐབས་18པའི་བོད་མི་མང་སྤྱི་འཐུས་ནང་ལོགས་ལ་ཡ་འདུག་འདེམས་ཐོན་བྱུང་བ་ཡིན་ན། གལ་ཆེའི་གནད་དོན་གཙོ་བོ་ག་རེ་སྐོར་ལ་ཡ་ནུས་པ་སྤུངས་འཆར་ཡོད་མེད་དང་འབྲེལ་བྱས་ནི་མང་ཚོགས་ལ་བརྡ་ལན་ག་རེ་ཡོད་འདུག་བཀའ་འདྲི་ཞུས་ཡོད། ད་སྤྱི་འཐུས་ཀྱི་ལས་ཀའི་ངོ་བོ་ཐོག་ནས་ལས་དོན་སྒྲུབ་པའི་སྐབས་ལ་གཙོ་ཆེ་ཤོས། སྤྱི་འཐུས་སྒེར་གྱི་རྣམ་དཔྱོད་སྤེལ་བའི་ཐོག་ནས་སྒེར་གྱི་ནུས་པ་འདོན་ཡ་གཅིག་དང་། འདི་ལས་གལ་ཆེ་ཡ་གཅིག་འདི་སྤྱི་འཐུས་ལྷན་ཚོགས། སྤྱི་འཐུས་ཚང་མ་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་ཡ་གི་ནུས་པ་འདོན་ཡ་གཅིག་ཏན་ཏན་ཡོད་རེད། དེ་བྱེད་དུས་གལ་སྲིད་ང་རང་སྐབས་18པའི་སྤྱི་འཐུས་ལ་ཡ་འོས་འདེམས་བྱུང་བ་ཡིན་པ་ན། གནད་དོན་གཙོ་བོ་བཞི་གི་ཐོག་ལ་ནུས་པ་སྤུངས་ཡ་དང་ལས་དོན་སྒྲུབ་ཡ་གི་འབད་བརྩོན་ཞུ་རྒྱུ་ཡིན། དང་པོ་དེ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སློབ་སྟོན་དང་ལམ་སྟོན་དང་དགོངས་དོན་གཞིར་བཟུང་བྱས་རྗེས་བོད་ཆོལ་ཁ་གསུམ་གྱི་སྤྱི་པའི་འཐུས་མི་གཅིག་བྱེད་ཡ་གཅིག་དང་། ལྷག་པར་དུ་རྒྱ་ནག་གི་ཐད་ཀར་སྟངས་འཛིན་འོག་ལ་ནི་མནར་གཅོད་མྱོང་བཞིན་པའི་གཞིས་ལུས་རྒྱ་ཆེ་མི་མང་ཚོ་གི་མགྲིན་ཚབ་པ་བྱས། མགྲིན་ཚབ་པ་བྱས་དེ་ཡང་བོད་རྒྱ་དཀའ་རྙོག་སེལ་ཡ་གཅིག་དང་བོད་རྒྱ་ཞི་འགྲིག་ཅིག་ཡོང་ཡ་གཅིག་ཐོག་ལ་འབད་བརྩོན་བྱེད་ཀྱི་ཡིན། གཉིས་པ་དེ་ལ། ལོ་ངོ་སྟོང་ཕྲག་བརྒྱུད་བསྡད་པའི་གི་ད་ལྟ་ཁྲིམས་མཐུན་གྱི་བོད་དང་བོད་མིའི་ཚབ་བྱེད་ཐུབ་མཁན་གྱི་སྒྲིག་འཛུགས་གཅིག་ཡོད་པ་འདི་ད་ལྟའི་ཆ་ལ་དབུས་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་ད་ལྟའི་ཆ་ལ་ང་ཚོ་དམངས་གཙོའི་ལམ་སྲོལ་འགྲོ་ཡོད་དུས་ཙམ་པ་ལ། སྤྱི་འཐུས་སུ་འཁེལ་གྱི་ཡོད་པ་ཡིན་ནའི་ལས་ཀའི་ངོ་བོ་ཐོག་ནས་ཁྲིམས་བཟོ་པ་ཅིག་པའི་ཆ་ནས། དམངས་གཙོའི་ལམ་ལུགས་དང་མཐུན་པ། དངོས་ཡོད་གནས་སྟངས་དང་མཐུན་པ། མི་མང་གི་མངོན་འདོད་དང་མཐུན་པའི་གི་ཁྲིམས་སྒྲིག་བསྐྱར་བཅོས་བྱེད་ཡ་དང་ཁྲིམས་གསར་བ་བཟོ་ཡ་འདི་ལྡོག་ཏུ་མི་རུང་བའི་ཨ་ནི་ཁྲིམས་བཟོ་བ་ཅིག་གི་ལས་འགན་ཅིག་རེད་བསམ་གྱི་འདུག་དེ་དུས་ཙམ་པ་ལ་སོ་སོ་ཡིན་པ་ཡིན་ན་ད་ཁྲིམས་ཀྱི་ཆེ་ཆུང་ཐོག་ལ་སློབ་སྦྱོང་བྱེད་ཡོད་དུས་ཙམ་པ་ལ་དེའི་ཐོག་ལ་ནུས་པ་སྤུངས་ཡ་གི་ཆོད་སེམས་བརྟན་པོ་ཡོད། གསུམ་པ་དེ་ད་ཆབ་སྲིད་ཀྱི་འགོ་ཁྲིད་ཡིན་པའི་ཆ་ནས། བོད་ནང་ལོགས་ལ་རྒྱ་ནག་གི་དྲག་པོའི་སྲིད་བྱུས་ལག་བསྟར་དང་། རྒྱལ་སྤྱི་གི་ཁྲིམས་ག་རེ་འགལ་འདུག་དེ་གས་དེ་ཐེར་འདོན་ཞུས་པའི་ཐོག་ནས། རྒྱལ་སྤྱིའི་ནང་ལོགས་ལ་ཡང་གྲོས་ཚོགས་དང་ཨ་ནི་རྒྱལ་ཁབ་ཀྱི་སྲིད་གཞུང་གི་འགོ་ཁྲིད་དེ་ཚོ་བྱས་པའི་ཐོག་ནས། བོད་ནང་གི་དངོས་ཡོད་གནས་སྟངས་དང་འབྲེལ་བའི་ཐོག་ནས་ཆབ་སྲིད་དང་ཁྲིམས་གཉིས་ཀ་གི་ཐོག་ནས་ཞུ་གཏུག་བྱེད། ཞུ་གཏུག་བྱེད་པའི་བརྒྱུད་ནས་ཨ་ནི་བོད་དོན་རྒྱབ་སྐྱོར་འཚོལ་ཡག་དང་། གྲོས་ཚོགས་དེ་ཚོ་ནང་ལོགས་ལ་ཡང་བོད་དོན་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་འདོན་ཡག་དང་གྲོས་ཆོད་བཞག་ཡག་ཐོག་ལ་ང་ཚོ་སྐུལ་འདེད་ཞུ་ཡག་དེ་ཆབ་སྲིད་ཀྱི་འགོ་ཁྲིད་ཡིན་པའི་ཐོག་ནས་ལས་འགན་གལ་ཆེ་ཤོས་ཅིག་བསམ་གྱི་འདུག་འདི་ཐོག་ལ་སོ་སོའི་ངོས་ནས་འབད་བརྩོན་ཞུ་གི་ཡིན། བཞི་པ་དེ་ལ། བོད་པའི་གི་རང་དབང་དང་བདེན་པའི་འཐབ་རྩོད་ནང་ལོགས་ལ་ཡ་རྒན་གཞོན་བར་གསུམ་ཕྱག་ལས་མཉམ་དུ་གནང་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ལྷག་པར་དུ་འཐབ་རྩོད་ག་འདྲ་ཞིག་ཡིན་པ་ཡིན་ནའི་མི་རབས་གསར་པ་ཚོ་དང་གཞོན་སྐྱེས་ཚོའི་གི་ནུས་པ་དེ་ཞེ་པོ་ཞིག་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ང་རང་སྒེར་ལྟ་བུ་ཡིན་པ་ཡིན་ནའི་གཞོན་སྐྱེས་ཀྱི་ཚོགས་འདུ་དང་ཟབ་སྦྱོང་དང་སྦྱོང་བརྡར་མང་པོ་ཅིག་གཞོན་སྐྱེས་མང་པོ་ཅིག་དང་མཉམ་དུ་འབྲེལ་བ་ཆགས་ཡོང་དུས་ཙམ་པ་ལ་ཁོ་རང་ཚོའི་གི་ནུས་པ་དེ་ཞེ་པོ་ཅིག་རྩ་ཆེན་པོ་དང་ཞེ་པོ་ཅིག་ནུས་པ་དེ་སྐྱེད་སྲིང་བྱེད་དགོས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་འདྲ་སོང་ཙང་། གཞོན་སྐྱེས་ཀྱི་ཕྱག་ལས་ལ་ཡང་གདེང་འཇོག་དང་ངོས་འཛིན་དང་སྡིངས་ཆ་བསྐྲུན་དེ་ཐོག་ལ་སོ་སོའི་ངོས་ནས་འབད་བརྩོན་གང་ཐུབ་ཞུ་གི་ཡིན། དེ་འདྲ་སོང་ཙང་གལ་ཏེ་སོ་སོ་སྤྱི་འཐུས་སུ་འོས་འདེམས་བྱུང་བ་ཡིན་པ་ཡིན་ན། གཞིས་ལུས་རྒྱ་ཆེ་མི་མང་གི་མགྲིན་ཚབ་བྱེད་ཡ་དང་། བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡ། ཆབ་སྲིད་དང་ཁྲིམས་མཐུན་གྱི་ཐོག་ནས་ཞུ་གཏུག་བྱེད་ཡ། གཞོན་སྐྱེས་ནུས་པ་གོང་འཕེལ་གཏོང་ཡ་གི་དེའི་ཐོག་ལ་ཏན་ཏན་འབད་བརྩོན་ཞུ་གི་ཡིན། ད་དང་པོ་དེ་ལ་ཡ་ཨ་ནི་ང་རང་གལ་སྲིད་སྤྱི་འཐུས་ཆགས་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་མ་འདང་བ་དང་སྐྱོ་བ་དང་ཞན་པ་དང་དེ་ཚོའི་གི་ཨ་ནི་ཅིག་སྐུ་ཚབ་ མཚོན་ཐུབ་པའི་གི་སྤྱི་འཐུས་ཅིག་བྱེད་ཀྱི་ཡིན། དེ་ཚོའི་གི་ཨ་ནི་ཅིག་དཀའ་ངལ་དང་ཨ་ནི་ཅིག་བསམ་འཆར་དང་དེ་ཚོ་ཨ་ནི་གྲོས་ཚོགས་ནང་ལོགས་ལ་སོ་སོའི་ངོས་ནས་གང་ཐུབ་ཐུབ་སྤུངས་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། གཉིས་པ་དེ་ལ་ཡ་ཨ་ནི་ང་རང་གཞོན་སྐྱེས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་གཞོན་སྐྱེས་ཀྱི་བསམ་བློ་བཏང་སྟངས་རེད་བ། དེ་ངས་ཧ་གོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཡ་གཞོན་སྐྱེས་མཉམ་དུ་ཨ་ནི་ག་འདྲས་འབྲེལ་བ་བྱེད་དགོས་ཡོད་མེད་རེད་བ། ཨ་ནི་གཞོན་སྐྱེས་ནང་ལོགས་ལ་མར་དུ་འཛུལ་བྱས་ཨ་ནི་གཞོན་སྐྱེས་ཀྱི་ཨ་ནི་ཅིག་དཀའ་ངལ། གཞོན་སྐྱེས་ཀྱི་བསམ་ཚུལ་དེ་ཚོ་ཨ་ནི་སོ་སོ་གི་རྒྱུས་མངའ་ཡོད་རེད་དེ། འདི་ག་ལ་ལྷག་ག་ཨ་ནི་སོ་སོ་གི་ངོས་ནས་ཨ་ནི་བྱས་བྱས་ཨ་ནི་མ་འོངས་པ་ཡ་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཡང་གཞོན་སྐྱེས་ཀྱི་ཨ་ནི་ཅིག་སྐུ་ཚབ་བྱེད་ཐུབ་ཡས་ཀྱི་ཨ་ནི་སྤྱི་འཐུས་ཅིག་སོ་སོ་ངོས་ནས་བྱེད་ཀྱི་ཡིན། པ་དེ་ཨ་ནི་ད་ང་རང་གལ་སྲིད་སྤྱི་འཐུས་ཆགས་པ་ཡིན་ན། ཨ་ནི་ལོ་འཁོར་གྱི་ཨ་ནི་ཅིག་ག་ཚོད་རེད། གྲོས་ཚོགས་གཅིག་པོ་མ་ཡིན་པ། ད་ནང་བཞིན་ཕྱོགས་བསྐྱོད་འགྲོ་བའི་སྐབས་གཅིག་པོ་མ་ཡིན་པ། དུས་རྒྱུན་དུ་ནས་སོ་སོ་གི་ཨ་ནི་ཅིག་གོ་སྐབས་དང་ར་ཁོམ་པ་དང་དེ་འདྲ་བྱུང་བ་ཡིན་ན། བོད་སྤྱི་བ་དང་མི་རིགས་ཀྱི་ཆེད་དུ་ཨ་ནི་དུས་རྒྱུན་དུ་སོ་སོའི་ངོས་ནས་བྱེད་ཀྱི་ཡོད་རེད་ལ། ཨ་ནི་སྤྱི་འཐུས་ཆགས་པ་ཡིན་ན་ཨ་ནི་དེ་ཨ་ནི་སྔར་ལས་ལྷག་ག་བྱེད་ཡ་དང་། ཨ་ནི་བཞི་པ་དེ་ཨ་ནི་ད་ང་རང་རྒྱ་གར་གྱི་མཐོ་སློབ་ཀྱི་དགེ་རྒན་དེ་འདྲ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་རྒྱ་གར་གྱི་མཐོ་སློབ་ཕྲུ་གུ་མཉམ་དུ་དུས་རྒྱུན་དུ་ནས་ཨ་ནི་ཅིག་ད་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་རྒྱ་གར་གྱི་མཐོ་སློབ་ནང་ལོགས་ལ་ཡ་ཨ་ནི་གཞོན་སྐྱེས་ཚོ་ལ་ཡ་ཨ་ནི་ཅིག་བོད་དོན་གོ་རྟོགས་སྤེལ་ཡ། ང་ཚོའི་ཨ་ནི་ཅིག་ག་ཚོད་ར་དམིགས་ཡུལ་གཙོ་བོ་དེ་ཨ་ནི་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་སེལ་ཡ་དེ་ཆགས་བསྡད་ཡོད་རེད། རེད་བ། དེ་ཨ་ནི་འགན་དེ་སྤྱིར་བཏང་བོད་མི་ཆ་ཚང་ལ་ཡོད་བསྡད་ཡོད་རེད། རེད་བ། ཡིན་པ་ཡིན་ན་ལས་ཨ་ནི་དམིགས་བསལ་གྱི་ལས་ཀ་གི་ཨ་ནི་ཐོག་ནས་འགན་གྱི་ཐོག་ནས་ཨ་ནི་འཛིན་སྐྱོང་ལ་ཆགས་བསྡད་ཡོད་དུས་ཙམ་པ་ཡ་འཛིན་སྐྱོང་ཨ་ནི་སུ་འདྲ་ཅིག་འཁྱེར་གྱི་ཡོད་པ་ཡིན་ན་དེ་ལ་ཡ་ཨ་ནི་དུས་རྒྱུན་དུ་ནས་ཨ་ནི་ཅིག་ག་ཚོད་རེད། བོད་རྒྱ་གཉིས་ཀྱི་ཨ་ནི་དཀའ་རྙོག་དེ་མྱུར་དུ་སེལ་དགོས་ཡ་དང་། ཨ་ནི་སེལ་ཡ་དེ་ཨ་ནི་དངོས་ཡོད་གནས་སྟངས་ཧ་གོ་ནས་ཨ་ནི་རྒྱུས་མངའ་ཡོད་པའི་ཐོག་ནས་ཨ་ནི་སེལ་དགོས་ཡ། ཨ་ནི་ཐབས་ཤེས་ཨ་ནི་གཅིག་ཡོད་པ་ཡིན་ན་ཨ་ནི་ཐབས་ཤེས་དེ་བྱེད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ད་ལྟ་ནུས་པ་ཞེ་དྲག་ཐོན་གྱི་མི་འདུག་ལབ་ནས་མ་བསྡད་ཡ་བྱས་ནས་ཐབས་ཤེས་གཞན་པ་དེ་འདྲས་ཨ་ནི་ག་འདྲ་ཡོད་མེད་ཅིག་ལྟ་ཡ་དང་དེ་འདྲས་དྲན་གསོ་བྱེད་ཀྱི་ཡིན་ལབ་དེ་ཆགས་བསྡད་ཡོད། ད་མ་འོངས་པ་ན་ང་རང་ཨ་ནི་ང་ཚོ་གྲོས་ཚོགས་ར་བ་དེ་གི་ནང་ལོགས་ནས་འཐུས་མི་བྱེ་བྲག་པ་ཅིག་གི་རྐུབ་བཀྱག་ཐོབ་པ་ཡིན་པ་ན། ད་སོ་སོ་གི་ད་ལྟ་རེ་བ་དང་དམིགས་ཡུལ་གི་སྒང་ནས་འདི་འདྲའི་ཁ་ཤས་མར་བང་སྒྲིག་ཡོད་པ་རེད། ད་དེ་གི་གཅིག་དེ་གང་ལབ་པ་ན། གོང་ས་སྐྱབས་མགོན་ཆེན་པོ་གི་བླང་དོར་བཀའ་སློབ་གང་གནང་ཡོད་པ་ཐམས་ཅད་ཁོ་རང་གི་བློ་སྙིང་བྲང་ལ་ལེན་རྒྱུ། ད་ག་ནང་བཞིན་དུ་ང་ཚོའི་ཆིག་སྒྲིལ་དང་རིག་གཞུང་ཟེར་བ་འདི་མི་རིགས་ཤིག་གི་སྲོག་ཤིང་ཡིན་དུས་སྒང་ན། ཆིག་སྒྲིལ་དང་རིག་གཞུང་ལ་གང་བས་ཀྱང་དོ་སྣང་དང་དེ་ལ་གཅེས་སྐྱོང་བྱ་རྒྱུ། ད་ག་ནང་བཞིན་དུ་ང་ཚོ་ད་བོད་མི་རིགས་འདི་གསོན་ནས་ཁོའི་ལམ་ཁ་ཅིག་གི་སེ་དགོས་དགོས་པ་འདི་དབུ་མའི་ལམ་མ་གཏོགས། དེ་རིང་སང་ཉིན་ང་ཚོ་མིག་མདུན་ན་ལམ་ཁ་གཞན་པ་མེད་པ་དེ་ཁོ་ཐག་གིས་ཆོད་དུས་ཙམ་པོ་ལ། དབུ་མའི་ལམ་ལ་ཡིད་ཆེས་བློས་འགེལ་དང་དབུ་མའི་ལམ་འདི་ཁོ་མུ་ནས་མདུན་དུ་བསྐྱོད་རྒྱུ། ད་ག་ནང་བཞིན་དུ་ད་ང་ཚོ་ཅིག་གཞིས་ལུས་རྒྱ་ཆེའི་མི་མང་དེ་དོན་གྱི་བདག་པོ་ཡིན་པ་དེ་ང་ཚོ་རྩོད་མེད་ཡོངས་གྲགས་ཡིན་དུས་སྒང་ན། ཨ་ནི་གཞིས་ལུས་རྒྱ་ཆེའི་མི་མང་གི་བདེ་བ་དང་སྡུག་བསྔལ་དེ་ལ་གང་ཐུབ་ཐུབ་ཀྱིས་ཨ་ནི་ལྟ་རྟོག་དང་ད་གདེང་འཇོག་བྱེད་རྒྱུ། འོ་དེ་འདྲ་ཅིག་གི་དམིགས་ཡུལ་ཡོད་ཟེར་ཏེ། མང་གཙོའི་ལམ་ལུགས་ལག་བསྟར་བྱེད་སའི་སྤྱི་ཚོགས་ག་བ་ལ་ཡིན་པ་ནི་གལ་ཆེ་ཤོས་དེ་ད་མི་མང་རྣམ་པ་ཚོ་ཆགས་བསྡད་ཡོད་རེད། མི་མང་གིས་བདག་པོ་སྐྱོན་དགོས་པ་རེད། མི་མང་གི་ཆེད་དུ་བཙུགས་དགོས་པ་རེད། མི་མང་གིས་དབང་སྒྱུར་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོས་ད་བཙན་བྱོལ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་དམངས་གཙོ་ལོངས་སུ་སྤྱོད་ཡས་ཡོད་པ་འདི། ད་སྒྲིག་འཛུགས་སྲ་བརྟན་གནས་དང་མ་གནས་དང་བོད་པའི་གི་བདེན་མཐའ་གསལ་དང་མ་གསལ་ཟེར་ཡ་དེ་གཙོ་བོ་ཆེ་ཤོས་འདི་ད་མི་མང་ལ་ཐུག་ཡོད་དུས་ཚང་མ་ལ། ང་རའི་ངོས་ནས་ནི་མི་མང་རྣམ་པ་ཚོས་བོད་པའི་དམངས་གཙོའི་གི་ལམ་ལུགས་ཐོག་ལ་ཡ་གོ་རྟོགས་ཡོང་ཡ་དང་སློབ་སྦྱོང་བྱེད་ཡ་དང་འདི་ཐོག་ལ་སྲུང་སྐྱོབ་གནང་ཡ་གི་ནི་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་ཡིན། སོ་སོ་ཡིན་པ་ཡིན་ནས་ད་ང་རང་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས་བསྡད་ཡོད་རེད། སྐུ་ཚེ་རིང་པོ་བཞུགས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ང་ཚོ་ཚང་མས་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་པ་དང་མཉམ་དུ་ང་རང་ཚོ་ཚང་མས་ཀྱི་སྤྱི་པའི་རྩ་དོན་ལ་ནུས་པ་སྤུངས་ཡ་དེ་ཞེ་པོ་ཞིག་གལ་ཆེན་པོ་མཐོང་གི་འདུག་སོ་སོ་ཡིན་པ་ཡིན་ནས་ལས་དོན་ག་བ་ལ་ཡིན་པ་ཡིན་ནས་ལས་ཀ་གི་ངོ་བོ་ག་འདྲ་ཞིག་ཡིན་པའི་ཐོག་ནས་ཡིན་པ་ཡིན་ནས་ནུས་པ་སྤུངས་ཡ་གི་ཆོད་སེམས་བརྟན་པོ་ཡོད་ཟེར་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་རེས་ང་རང་མདོ་སྨད་ཆོལ་ཁའི་ཁོངས་ནས་ཨ་ནི་བོད་སྤྱི་པའི་གི་སྤྱི་འཐུས་ཀྱི་འོས་མི་ཞིག་ལངས་ཀྱི་ཡོད་དུས་ཚང་མ་ལ་ཡ་ཨ་ནི་མདོ་སྨད་སྤྱི་འཐུས་ཁོངས་ལ་ཡིན་པ་ཡིན་ནས་འོས་མི་ཨ་ནི་ཚང་མའི་ནང་ལོགས་ནས་ད་10་ཐམ་པ་དྲག་ཤོས་སུ་ཡིན་པ་ན་དེ་གའི་དེ་ལ་ཚང་མ་ནང་ལོགས་ལ་ཨ་ནི་འོས་ཤོག་བླུག་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། རྣམ་པ་ཚང་མ་ལ་ཐུགས་རྗེ་གནང་། ང་རང་འདྲ་བོ་མཚོན་པ་ཡིན་ན། ཆུང་ཆུང་ལོ་4-5་ནས་བོད་ནས་སླེབས་ཡིན། ཨ་ནི་གོང་ས་མཆོག་བཀའ་དྲིན་དང་བོད་མིའི་སྒྲིག་འཛུགས་བཀའ་དྲིན་དང་བོད་ཁྱིམ་གྱི་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་སོ་སོ་ཅིག་ཞུ་ཞུ་དེ་འདྲ་ཅིག་སླེབས་ཡོད་མ་རེད། ཡིན་པ་ནས་ད་ལྟ་བར་དུ་ག་རེ་སོ་སོ་ལ་ཨ་ནི་ཅིག་ཡོད་པ་དེ་ཨ་ནི་གོང་ས་མཆོག་བཀའ་དྲིན། བོད་མིའི་སྒྲིག་འཛུགས་བཀའ་དྲིན། ཨ་ནི་བོད་ཁྱིམ་གྱི་བཀའ་དྲིན་ཡིན་པ་དེ་འདྲ་ཅིག་དྲན་བྱས། ཨ་ནི་ཆུང་ཆུང་སྐབས་དུས་ནས་ཨ་ནི་ཅིག་སེམས་ནང་ལོགས་ལ་ཡ་ ཨ་ནི་ག་དུས་ནས་ཨ་ནི་ཅིག་བོད་མི་སྒྲིག་འཛུགས་བོད་སྤྱི་བ་བོད་མི་མང་ལ་ཡ་ཞབས་ཕྱི་ཞུ་དགོས་བསམ་པའི་གི་བསམ་བློ་དེ་སྔ་མ་ནས་ཡོད་བསྡད་ཡོད་རེད། ད་ད་ལྟ་ཨ་ནི་ཅིག་ག་ཚོད་རེད་སོ་སོ་སྤྱི་འཐུས་ལ་ལངས་བྱས་གང་ཐུབ་ཐུབ་སེམས་པ་རྣམ་དག་ཐོག་ནས་ཨ་ནི་ཅིག་ཕར་དྲིན་ལན་འཇལ་ཡ་དང་ཨ་ནི་ཅིག་ཞབས་ཕྱི་ཞུ་ཡ་གི་དེ་འདྲས་ཀྱི་བསམ་བློ་དེ་འདྲས་ཅིག་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ། ད་ལོ་འོས་ཤོག་ལ་ཡ་མཉམ་ཞུགས་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ང་རང་ལ་མཚོན་པ་ཡིན་པ་ཡིན་ན་ད་བཙན་བྱོལ་དུ་ཡོང་ནས་ལོ་ངོ་25་26་ཅིག་འགོར་གི་ཡོད་པ་རེད། དེ་ཡིན་དུས་སྒང་ན་བོད་ཕྱི་ནང་གཉིས་ཆ་ལ་ད་ཧ་ཅང་གི་རྒྱུས་མངའ་ཡོད་པ་ཅིག་རྒྱུས་མངའ་ཡོད་པ་དེ་ཡང་ཅིག་རྒྱུས་མངའ་ཡོད་པ་ཙམ་དུ་མ་ཟད་པ་ཅིག་ཨ་ནི་ང་ཚོ་རྒྱ་དང་བོད་ཀྱི་བར་ན་ལྷག་བསྡད་པ་གི་དཀའ་རྙོག་འདིའི་གི་སྒང་ལ་རྒྱུས་མངའ་གང་ལ་གང་འཚམ་ཡོད་པ་ཅིག་ཨ་ནི་ལྷག་པར་དམིགས་བསལ་ཅན་ལ་ང་ཚོ་རྒྱ་དང་བོད་ཀྱི་བར་ན་ལྷག་བསྡད་རྒྱུ་གི་དོན་དག་འདི་ད་དེང་སང་ཉིན་ཨ་ནི་ལོ་རྒྱུས་ཀྱི་གནད་དོན་ཅིག་ཆགས་ནས་ལོ་རྒྱུས་ཀྱི་གནད་དོན་ཅིག་གི་སྒང་ལ་ཁོ་ཁ་བསྒྱུར་འགྲོ་དགོས་འདི་སྒང་ལ་ཨ་ནི་སོ་སོ་ད་མི་ཚེ་ལ་ལོ་རྒྱུས་ཀྱི་སྒང་ལ་ཅིག་དཔེ་ཀློག་སློབ་གཉེར་བྱེད་མཁན་པ་གི་མི་ཅིག་ཡིན་དུས་སྒང་ལ་ཨ་ནི་ཏག་ཏག་གི་ད་འདིའི་དུས་སྐབས་འདི་ལ་གྲོས་ཚོགས་ར་བ་དེ་གི་ནང་ལོགས་ལ་ཡ་སོ་སོ་དགོས་མཁོ་ཡོད་རྒྱུ་གི་མི་ཅིག་དང་ལན་པོ་དང་རན་པོ་ཡོད་རྒྱུ་གི་མི་ཅིག་ལ་བསམ་ནས་ནི་ང་ད་ད་ལོ་གི་སྐབས་18པ་གི་མདོ་སྨད་སྤྱི་འཐུས་འོས་མི་ལ་ཡང་ལངས་གི་ཡོད། དེ་འདྲ་ཡིན་དུས་ཨ་ནི་ད་མདོ་སྨད་མི་མང་གིས་ང་ལ་རྒྱབ་སྐྱོར་བྱས་ནས་ནི་མ་འོངས་པ་ན་གྲོས་ཚོགས་ར་བ་དེ་གི་ནང་ལོགས་ལ་ཨ་ནི་ཡ་སྐྱེ་རྒྱུ་འདྲ་ཅིག་བྱུང་པ་ཡིན་པ་ཡིན་ན། ཨ་ནི་ཏག་ཏག་གྲོས་ཚོགས་འཐུས་མི་གཅིག་གི་ཕྲག་ལ་ལེན་དགོས་རྒྱུ་གི་འགན་དེ་ཨ་ནི་འཁུར་ཐུབ་མཁན་ཅིག་དང་འཁུར་ཤེས་མཁན་ཅིག་མདོར་འདྲ་བོ་ཅིག་འདི་བཤད་པ་ཡིན་པ་ན་སོ་སོ་ལ་རྒྱབ་སྐྱོར་བྱས་ནས་འོས་ཤོག་འཕེན་མཁན་པ་དེ་ཚོ་བློ་མ་ཕམ་པ་ཅིག་ཨ་ནི་ཅིག་རེ་བ་དང་ཡིད་ཆེས་ཀྱིས་ཁེངས་ནས་འདུག་རྒྱུ་གི་གནས་སྟངས་དེ་འདྲ་ཅིག་ལ་ངས་ཏག་ཏག་སྐྱེལ་ཐུབ་ཀྱི་རེད་བསམ་གྱི་ཡོད། འོ་དེ་འདི་ག་ཨ་ནི་ང་ལ་རྒྱབ་སྐྱོར་དང་ཨ་ནི་འོས་ཤོག་དེ་གང་མང་མང་གིས་འཕེན་རོགས་བྱེད་ཟེར་རེ་སྐུལ་ཞུ་གི་ཡོད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་དེ་རིང་སྐབས་18པའི་མདོ་སྨད་སྤྱི་འཐུས་ནང་ལོགས་ལ་ཡ་བཞེངས་མཁན་གྱི་མི་འགྲོ་གསར་པ་རྣམས་ཀྱི་ངོ་སྤྲོད་ལས་རིམ་དེ་འདུག་སེ་སྙན་སྒྲོན་ཞུས་ཟིན་པ་ཡིན། ཕྱི་ལོ་2026ལོ་ཡི་སྲིད་སྤྱི་གཉིས་དང་འབྲེལ་བའི་ང་ཚོའི་གི་དམིགས་བསལ་ལས་རིམ་རྗེས་མའི་ནང་ལོགས་ལ་ཡ། སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་དབུས་གཙང་སྤྱི་འཐུས་ཀྱི་འོས་མི་བཞེངས་མཁན་གྱི་མི་འགྲོ་གསར་པ་རྣམས་འདུག་སེ་ངོ་སྤྲོད་ཞུ་རྒྱུ་ཡིན་པས། ཨ་ནི་རྣམ་པ་ཚོས་གསན་གཟིགས་གནང་སྐྱོང་ཡོང་བ་ཞུ། བཀྲ་ཤིས་བདེ་ལེགས།